རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱོད་ཚང་མ་བདེ་པོ་ཡིན་པས། ཨ་ནི་ང་ཚོ་དེ་སུད་སི་ལ་གནམ་གཤིས་ཚ་བ་ཞེ་པོ་ཅིག་འདུག་ཧ་ལས་ཡ་ཚ་བ་འདུག་དེ་ཕྱིན་ད་རུང་ཞོགས་ཀས་སྔ་པོ་ནས་ཡར་ལངས་ནས་ནང་གི་ལས་ཀ་ཚང་མ་ཚར་ཚར་སོང་། ད་ཚང་མ་ལབ་དགོས་ར། ད་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་པ་དེ་ཚར་སོང་། སྤྱིར་བཏང་ད་ནང་གི་ལས་ཀ་ད་ཚར་ཡ་ཁོ་རང་ཡོད་མ་རེད་ཡ། ད་ནང་ལས་བྱེད་མཁན་ཚང་མས་མཁྱེན་གྱི་རེད་བ། བྱེད་ན་ད་དངོས་ནས་བྱེད་ན་ད་ཡོད་ཡོད་པ་རེད་བ། ད་དཔེ་བཞག་ན་དེ་དགེ་བཤེས་ཤིག་བོད་ལ་འདུག་དགོས་འདུག་ཁྲུས་ཁང་གཉིས་ཕྱིས་ཚར་ཡིན། ནང་མེ་སྲིན་བཏང་ཚར་ཡིན། ད་སོ་སོ་ལ་ཡང་ཏོག་ཙམ་ཅིག་བྱམས་པོ་བྱེད་ན་མ་གཏོགས་ད་གར་དུ་ཆུ་ཚོད་10་དང་ཕྱེད་ཀ་ཏག་ཏག་ཤར་བ། Stimmfreigabe jetzt beschließen, wie Sie sagen, ja, da ist Basis. ནིའུ་སི་ཏིས་ཉན་བསྡད་པ། ཆུ་ཚོད་ད་ལྟ་10་དང་ཕྱེད་ཀ་རེད་ཤག་ཨ་ནི་གནམ་གཤིས་སྐད་ཆ་བཤད་ནས་ད་གང་ཡོང་ཨིན་འདྲ་ཚ་བ་འདུག་ར། ད་ལྟ་ཞོགས་ཀས་ནས་ཊེམ་པ་རེ་ཅར་དེ་འདྲ་ཤག་ཟེར་ད་27། ང་ཚོ་ས་གནས་རི་ཀོན་ལ་ཊེམ་པ་རེ་ཅར་27་འདུག་ཨ་ནི་གཞུག་གུ་ལ་མཐོ་ཤོས་དེ་ག་རེ་ཆགས་ཀྱི་རེད་ལབ་ན་32་ཆགས་ཀྱི་འདུག་ང་ཚོའི་རྩ་ལ། ཡང་དེ་ནས་མར་རྒྱལ་ས་ད་ལྟ་ཛུ་རིག་ཇི་ནི་ཝ། སྦ་སིལ་ཏིས་དེ་འདྲའི་རྩ་ལ་ཡང་ཏིས་ཊེམ་པ་རེ་ཅར་གཉིས་གསུམ་ཅིག་མཐོ་འདུག་ཨ། ག་དུས་ནས། སུད་སི་གི་གནམ་གཤིས་ད་ལྟ་ཡང་ང་རང་ད་ལྟ་སུད་སི་བསྡད་ཀྱི་ཡོད། གནམ་གཤིས་དེ་ལབ་ཡ་དེ་ཡང་ཏིས་ཅིག་ང་རང་བསམ་ཚུལ་ལ་ག་ལབ་ད་མི་གཅིག་རྒྱ་གར་ནས་གུང་སེང་ཡོང་གི་ཡོད་ནའི་རེད། ཨ་རི་ནས་ཡིན་ནའི་རེད། ད་ཡོ་རོབ་ནས་ཡོང་གི་ཡོད་ནའི་རེད། སུད་སི་གི་གནམ་གཤིས་དེ་ཧ་གོ་ན་གནམ་གཤིས་ལ་དཔག་པའི་ཡང་ཏིས་དུག་ལོག་ལྟ་ཡ་ཡོད་ར། ཁྱེར་ཡོང་ཡ་ལ་ཁྱད་པར་འགྲོ་གི་རེད་བསམ་གི་འདུག་ར། དཔེ་བཞག་ན་ང་རང་ལ་ཡང་འདི་ཕན་ཐོགས་འདུག་ད་ང་འདྲ་བོ་དེ་འདྲ་ཡིན་ན་གཞུག་མ་ད་གུང་སེང་གཅིག་ལ་འགྲོ་ཡ་ཡིན་ན་ཨ་ནི་ལུང་པ་སོ་སོའི་འགྲོ་ས་ལུང་པ་འབྱོར་བ་འོང་། དེའི་ལུང་པ་དེའི་མི་དེ་གི་ཡུ་ཊུབ་བཟོ་དུས་ཙམ་པ་ནས་གནམ་གཤིས་དེ་ལབ་ན་ཨོ་དེ་དེ་ལབ་དེ་ཡག་པོ་འདུག་གནམ་གཤིས་འདི་རེད་ཤག་ལ་འདི་ལ་ལྟ་ནས་ཧ་གོ་ཡ་བྱོས། འདི་རེད་ཤག་ད་རྒྱ་གར་ལ་ནི་ཆར་པ་འདྲ་པོ་ཞིག་བསྟན་གྱི་འདུག་ཇི་ནི་ཝ་ལ་ག་རེ་འདུག་ཇི་ནི་ཝ་ལ་ཉིན་མོ་གོང་ལ་ཨོ་ལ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 ་ཚ་པོ་ཞེ་པོ་ཆགས་ཀྱི་འདུག 34་འདྲ་པོ་བསྟན་གྱི་འདུག་ཁ་སང་གོ་ར་ཅིག་ལ་37་འདྲ་པོ་ཞིག་བསྟན་གྱི་འདུག་ར། ཨ་ནི་དཔེ་ཚ་པོ་ཡོད་རེད། ད་ང་ཚོ་ཁང་པ་སྒང་ལ་བསྡད་ཀྱི་ཡོད་ར། ཨ་ནི་སྟབས་ཡང་ཐོག་ལ་ཡང་དེ་ཐོག་དེ་ཡོད་རེད་མ་གཏོགས་ད་ར་ཨུ་རེ་ཡིན་ན་ད་ཨིན་འདྲ་ཚ་བ་ཡོད་ར། ཞོགས་ཀས་ནས་ཡང་སོ་སོ་སྤྱང་གྲུང་བྱས་ནས་ལྕགས་མཛུབ་མ་བེད་བཏང་ན་མ་གཏོགས་ར། འདི་ནི་དེ་ཅུང་ངོ་ཏིས་བཞག་ཡོད་དྲན་ན་དོ། ཨིན་འདྲ་རེད་ཤག་ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ད་ཀོ་ཧྥི་ཅིག་བཏུང་བྱས་མགྱོགས་མགྱོགས་འདི་བྱས་ཡིན་པ་སྦལ་ཀོན་ལས་ཀ་ཚོ། ཨ་མ་མ་མ་འདི་འདྲའི་ཚ་བ་འདུག་ལ་ཡིན་ད་ཡིན་ན་སྐྱིད་པོ་འདུག་ད། ཞོར་ལ་གསལ་བསྒྲགས་ལབ་ར། དེ་འདྲའི་ཆོས་ཕྱོགས་ཀྱི་གསལ་བསྒྲགས་ད་ལྟ་གལ་ཆེན་པོ་དེ་འདྲའི་ཅིག་འདུག་ད་ལྟ་ཡོང་ཡ་གི་གཟའ་སྤེན་པ་ལ་ར། དེའི་གཟའ་སྤེན་པ་ད་ལྟ་ཡོང་ཡ་དེ་ལ་སུ་ཕེབས་ཀྱི་ཡོད་རེད་ལབ་ན་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་གིས་སྦ་སིལ་ནང་བཀའ་ཆོས་གསལ་བསྒྲགས་ལ་འདུག་སེ་བྱས་ནས་ད་ལྟ་ཁ་སང་རི་ཀོན་ཚོགས་ཆུང་གི་ཝ་ཊི་སེབ་ཀྱི་གུ་རུབ་ནང་ལ་ང་ཚོ་ཚོགས་ཆུང་འཐུས་མི་གིས་འདི་བཏང་གནང་ཤག་ཨ་ནི་ཡང་ཝ་ཊི་སེབ་བེད་སྤྱོད་མ་བཏང་མཁན་མི་ཡང་མང་པོ་ཡོད་རེད་ར། གསལ་བསྒྲགས་འདི། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡོངས་འཛིན་དགེ་བའི་བཤེས་གཉེན་གཙོ་བོ་གང་གི་ཡང་སྲིད་ཡིན་པ་མ་ཟད། བོད་བརྒྱུད་ནང་བསྟན་དགེ་ལུགས་པའི་བསྟན་པའི་བླ་མ་གནད་ཡོད་ཅིག་ཀྱང་ཡིན་ས། སྦ་སིལ་བོད་རིགས་མི་མང་གིས་གདན་ཞུ་ཕུལ་བ་ལྟར། ད་དེ་སྐོར་ནི་ཨེ་ལར་ཇི་འགོ་ཚུགས་ཕྱི་ལོགས་སྦལ་ཀོན་ཨོ་གོད། རིན་པོ་ཆེ་མཆོག་གིས་2026་ལོའི་ཡོ་རོབ་ཆིབས་བསྒྱུར་གྱི་ཆ་ཤས་སུ་སྦ་སིལ་གྲོང་ཁྱེར་དུ་ཉིན་གྲངས་གཉིས་ཀྱི་དམིགས་བསལ་བཀའ་ཆོས་གནང་རྒྱུ་ཡིན་ས། མཛད་རིམ་སྙིང་བསྡུས། གསུང་ཆོས། བློ་སྦྱོང་ཚིག་བརྒྱད་མ་ཟེར་བ། ཨ་ནི་དབང་འདི་སྤྱན་རས་གཟིགས་ཕྱག་བཞི་པའི་རྗེས་གནང་ས། ད་ཧ་ལས་ཡ་གི་རྩ་ཆེན་པོ་རེད་ཤག་ར་བ། དབང་གནང་གི་འདུག་ཁྱེད་རང་ཚོ་རྒན་གཞོན་བར་གསུམ་སུ་ལ་དུས་ཚོད་ཡོད་ནས་དེ་མི་གི་སྦ་སིལ་ལ་དེ་གཟའ་སྤེན་པ་ལ་རེད་འདུག་ཨ་ནི་གནས་ཚུལ་ཁ་གསལ་ཟེར་བ། དགོངས་དག་ཚེས་གྲངས་2026་ཟླ་བ་དྲུག་པའི་ཚེས་27་རེས་གཟའ་སྤེན་པ་ལབ་ན་ད་ད་ལྟ་གཟའ་སྤེན་པ་ཡོང་ཡས་འདི་ཆགས་ཀྱི་ཡོད་རེད། ཨ་ནི་ས་གནས་སྦ་སིལ་མུལ་ཧའུ་སར་ཤི་ཏྲ་སེ་145། 4056་སྦ་སིལ། དུས་ཚོད་སྔ་དྲོ་ཆུ་ཚོད་10་དང་ཕྱེད་ཀ་ནས་ཕྱི་དྲོ་ཆུ་ཚོད་4་པ་བར། བཞི་བར་རེད་ཤག་ར་བ། ཉིན་གུང་ཞལ་ལག་གོ་སྒྲིག་གནང་རྒྱུ་ས། རིན་པ་ཕུལ་དགོས་ཟེར་བ། ཞལ་ལག་འདི་ལ་རིན་དངུལ་སྤྲད་དགོས་འདུག་འཛུལ་ཞུགས་གླ་ཡོད་ཟེར་བ། རིན་མེད། ཡར་འཛུལ་ཡ་ལ་ཨ་ནི་འཛིན་ཤོག་དེ་འདྲ་ཉོ་དགོས་མི་འདུག་ཧྥི་རི་རེད་ཤག་ཟེར་བ། ད་ལྟ་དེ་ཨེན་ཊི་རི་ཕི་རི་རེད་ཤག་ཨ་ནི་དང་བླངས་ཀྱི་ཞལ་འདེབས་ཕུལ་མཁན་ཡོད་ན་དགའ་བསུ་ཞུ་ལབ་འདུག་དོ་སྣང་གནང་དགོས་པའི་གནད་དོན་གཞན་དག་ཟེར་བ། བཞུགས་གནས་མི་གྲངས་ར་མི་གྲངས་ད་ལྟ་ཕ་གིའི་རྐུབ་བཀྱག་དེ་ཚད་ཚོགས་ཁང་འདི་བུ་ལ་ར་450ཚད་རེད་ཤག་ར། 450ཚད་བཀག་ཡོད་ཟེར་བ། གོ་རིམ་ལ་ཟེར་བ་ལོ་ན་རྒན་པ་དང་དབང་པོ་སྐྱོན་ཅན་རྣམས་ལ་སྔོན་ལ་བཞུགས་ས་གོ་སྒྲིག་གནང་རྒྱུར་དམིགས་བསལ་ལྟ་རྟོག་བྱེད་རྒྱུ་ཡིན་ཟེར། ད་འདི་ལ་དཔེ་མི་སྲིད་ཡག་པོ་བྱས་ཤག་ར། ཐུགས་རྗེ་ཆེ་གནང་། ངས་དང་པོ་ལམ་སང་འཚང་ཁ་རྒྱག་ནས་ཚང་མ་ཡར་འཛུལ་མེད་པ་བྱས། དང་པོ་རྒན་པ་བྱས་ནི་དབང་པོ་སྐྱོན་ཅན་ཁོ་རང་ཚོ་ཡར་འདུག་སྔོན་ལ་དེ་བཞིན་ད་བཞུགས་ས་གྲ་སྒྲིག་ཡོད་ས་རེད་ར། ཨ་ནི་མཉམ་ཞུགས་ཟེར་བ། ཆོས་ལ་དོ་སྣང་ཡོད་མཁན་ཚང་མ་ཕེབས་ཆོག་པ་དང་། སྔོན་འགྲོའི་ཤེས་བྱ་མེད་ནའང་ཆོག་ཟེར། འབྲེལ་གཏུག་ཟེར་བ། གནས་ཚུལ་ཁ་གསལ་ཤེས་འདོད་ཡོད་ཚེ་ཟེར་བ། འབྲེལ་ཡོད་ས་གནས་འཐུས་མིར་འབྲེལ་བ་གནང་རོགས་ཟེར། ས་གནས་འཐུས་མི་ལ་འབྲེལ་བ་གནང་ཆོག་འདུག་གལ་སྲིད་ཡང་དེ་ཞིབ་ཚགས་ཧ་གོ་འདོད་ཡོད་ན་ར། འོ་དེ་འདྲ་རེད་ཤག་ཨ་ནི་ད་དེ་གསལ་བསྒྲགས་དེ་གཅིག་པ་གཅིག་རྐྱང་འདུག་སེ་བྱས་ནས་ཡང་འདུག་སེ་འཇར་མན་སྐད་སྒང་ལ་འདུག་ར། ཨ་ནི་ཁ་ཅིག་ཡང་འདུག་སེ་བྱས་ནས་ངེད་ཀྱི་དེ་འདུག་ཅིག་ཀློག་ཆོག་ཁྱེད་རང་ཚོ་དུས་ཚོད་ཡོད་ན་དེ་ཅིག་གསན་རོགས་གནང་ཞུ་ཡ་ཡིན་འདུག་ཨ་མ། ད་ད་ལྟ་སྤྱི་ཟླ་6པའི་ནང་ལ་ཡོད་རེད་ད་ལོ། ཨེ་ལར་ཇི་དཔེ་སྡུག་ཅག་བྱེད་ཀྱི་རེད། ཕྱི་ལོགས་ན་རེ་བ་ཡོད་མ་རེད། འདུག་སེ་བྱས། Seine Eminenz སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་in Basel ཟེར་བ་འདུག་སེ་འཇར་མན་སྐད་སྒང་ལ་འདུག་སེ་གསལ་བསྒྲགས་དེ་གཅིག་ཀློག་གི་ལོ། Seine Eminenz སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ ist die Reinkarnation des Hauptlehrers seiner Heiligkeit des 14. Dalai Lama und ein hoch angesehener Lehrer der Gelug-Tradition des tibetischen Buddhismus. Auf Einladung der tibetischen Gemeinschaft Basel besucht seine Eminenz im Rahmen seiner Europatour 2026 die Stadt Basel für eine besondere zweitägige Veranstaltung. Programm: Unterweisung, die acht Verse der Geistesschulung, Ermächtigung, vierarmige Avalokiteshvara Chenrezig ཟེར་བ། Datum: Samstag, 27. Juni 2026. Ort: Mühlhauser Straße 145, 4056 Basel. Zeit: 10:30 Uhr bis 14:00 Uhr. Mittagessen wird organisiert. Kostenpflichtig ལ་ཟེར་བ། Eintritt frei, Spenden willkommen ཟེར། Hinweis: Die Teilnehmerzahl ist auf 450 Sitzplätze begrenzt. Ältere Menschen und Personen mit Behinderung werden bevorzugt berücksichtigt. Alle Interessierten sind herzlich willkommen. Keine Vorkenntnisse erforderlich. Fragen? Bitte wenden Sie sich an die Sektion Thymin für weitere Informationen. འོ་དེ་འདྲ་ཟེར་རེད་འདུག་ཞུ་ཡ་ཡིན་འདུག་འདི་ད་ལྟ་སྤྱི་ཟླ་6པའི་ཟླ་གཞུག་གི་ཡོང་ཡ་གི་ད་གསལ་བསྒྲགས་འདི་ངས་ག་རེ་ཧ་གོ་བ་དེ་ངས་དེ་ཞུས་ཡོད། ཨ་ནི་གལ་སྲིད་ཡང་དེ་འདྲའི་མི་གཅིག་གཉིས་ཅིག་ལ་ཕན་ཐོགས་པ་བྱུང་ན་དགའ་པོ་ཡོང་ས་རེད། ཨ་ནི་འདི་ནང་བཞིན་གྱི་ད་ལྟ་སྤྱི་ཟླ་7པ་ལ་སྔོན་མ་ངེད་ཀྱི་བརྙན་ཐུང་གཅིག་ནང་ལ་ད་ང་ཚོ་ཕ་གི་ལ་ག་བ་རེད། གུ་རུ་འབུམ་ཚོགས་ཚོགས་དུས་སྒོ་རྩ་ལ་འདྲའི་གསལ་བསྒྲགས་དེ་འདྲ་མང་པོ་སྦྱར་དང་ངས་དེ་དུས་དེ་གཅིག་གསལ་བསྒྲགས་དེ་ངས་ཐེངས་མ་གཅིག་ཁྱུག་ཙམ་ཞུས་ཚར་བ་ཡིན་རོ། དབྱར་ཁ་གུང་སེང་འགྲོ་ཡ་མེད་ན་ད་རོ། འདྲ་མ་འདྲ་སྟབས་ངན་གནོད་ཡ་ཁ་པོ་བྱོར་ད་ད་ང་ཚོ་ཡང་དབྱར་ཁ་འགྲོ་རོ། ཆུ་རྒྱག་ངེས་མྱང་ངེས་བྱུང་མེད་དེ་ལ་ལྷག་ད་སྟབས་ཡག་ཁོ་ར་ཡོད་མ་རེད་ཆེ། ད་དེ་ཚོ་ཡང་མྱང་གི་ཡོད་འགྲོ་ཞིག་ཚུར་སླེབས་དུས་ད། ཡ་ག་རུང་ཡ་ག་རུང་། དེ་སྐབས་དེ་ཚ་པོ་ཞེ་དྲག་མ་བསྟན་པ་ཤོག་ལ་ཡིན། ད་ཆུ་བླུགས་དུས་འདི་བླུགས་ཡོད་པ་མ་ལེམ་བླུགས་རོགས། ཨ་ནི་གུ་དེ་གས་མ་སེམས་འཛུལ་འཛུལ་བར་དུ། དེ། Thank you ལགས། ཚང་མ་ཇིབ་སུ་བས་སའུ་ཀན་བྱས། ཁ་སང་འདི་སྒོ་འདི་གསར་པ་ཉོ་བ་འགྲོ་ཡིན། ཆུ་དེ་འཇམ་པོ་འདྲ་ཞིག་ཐོན་གྱི་འདུག་Thank God རླུང་བུ་དེ་སྐྱིད་པོ་འདྲ་ཞིག་བརྒྱབ་སོང་། ད་ངས་འདི་ཕྱག་རྟགས་འདི་སྤར་ཡིན། འདི་མ་བཏང་ཡིན་པ། བྱས་ན་ཕོར་ཁི་འདི་ལ་ཉོ་ཆ་རྒྱག་བཞག་ཡིན་པ། འགྲོ་ཡ་ཉོ། ཚལ་ཤིང་དང་མེ་ཏོག་དེ་ཚོ་སོ་སོ་དབྱིངས་ཡོད་མཁན་མི་དེ་གིས་གཡོག་རྒྱུ་ན་ཡག་ག་འདུག་དབྱིངས་མེད་མཁན་མི་ཅིག་ལ་ཆུ་རྒྱག་བཅུག་ར་ཆུ་ད་ག་སེ་རེ་རྒྱག་དེ་ཆར་ལ་རྒྱག་ནི་གཡུག་བཞག་བཅུག་ཨ། ཆར་པ་ཏིས་རྒྱག་ར་ཆར་པ་རྒྱག་ཆུ་རྒྱག་མ་རེད་ལབ་རེད་པས། ཆར་པ་ཏིས་རྫུན་མ་ཞིག་རྒྱག་ནི་ཧང་སང་ཡོད་མ་རེད། ད་ས་ལ་ལྟ་ལབ་ཡོད་པ། ཆུ་བརྒྱབ་ཚར་རེད། འདི་རེད་བ། ང་གཉིས་ཀྱི་འདི་རེད། སོན་མ་རྩ་སྐྱོ་ཁོ་རང་ཁོ་རང་སྐྱེ་སྐྱོ་མི་སྐྱོ་འདི་བུ་ལ། ངས་སྤྱི་ཟླ་5་པ་རེ་ཅིག་ལ་ཚུར་སྤོས་ཡིན་པ་འདི་བུ་ལ། མེ་ཏོག་ཤར་ཚར་ཤག་ཆེ། འདི་འདྲའི་འདྲ་པོ་ཅིག་རེད་ད། པེ་ཙེ་གཅིག་དེ་བཞག་ཡོད། འདི་གཞུག་གུ་ལ་ཉོས་ཡིན་པ། འདི་འདྲ་གསུམ་ཉོས་ཡིན། གསུམ་གཅིག་དེ་ད། གཅིག་དེ། ཁུ་ཆུ་ཁུ་ཆུ་དེ་བུ་ལ་བཏབ་བཅུག་ད་ལ་ཡིན་པ། ནུ་ཡོ་དེ་བུ་ལ་ནུ་ཡོ་དེ་ཆེན་པོ་ཟེར། ཨ་ནི་འདི་ཁོ་རང་གི་སྡོང་པོ་རེད་ཅེ། འོ་འདི་ཁོ་རང་གི་འདི་གཉིས་ཉོས་སུ་མེད། གོང་ཆེ་ཞིག་འདུག་རྐང་གཅིག་ལ་སྒོར་མོ་70་སུ་འགྲོ་བ་རེད། ཁོ་རང་ལྟ་གི་ལ་སུ་ཁྱང་འདི་ལ་ཇེ་མཐོ་ཆེན་པོ་འོ་ས་ཆུ་མང་དྲགས་འདུག་ས་ཉེ་ལ་སོ་ལ་ཞ་ཡར་ཞ། ད་ལོ་ངེད་ཀྱི་པྲོ་ཇེཀ་གསར་པ་འདིར་ད་ལོ། ད་ཤིང་པི་ཝར་ཊི་ཀལ་འདི་བྱིན་ཤིང་། སྔོན་མ་ཡུ་ཊུབ་ཞེ་པོ་ཞིག་ལྟ་ཡོད་པས་འདི་བྱས་ལ། Stangenbohnen། Stangenbohnen བཏབ་ཡིན་ཆེ་སོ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 འི་ཤུན་བཏབ་རྒྱུ་རེད། ཨ་ནི། ནང་ཡུ་ཊུབ་གཅིག་ལ་ཁུ་སིམ་སིམ་དེ་མེ་ཏོག་ཤ་ཚ་བོ་ཞེ་པོ་གཉིས་ཐོན་བསྡད་ཤག་ཨ་ནི་འདི་ག་ཞིག་ད་ལོ་ང་ཏིས། ཨ་ལ་དང་པོ་འབྲས་བུ་གང་ལྟ་གི་ཡོད་མེད་ཧ་གོ་ར་གོ་གི་མེད་ར། དེ་འདྲ་རྒྱུག་ར་སྙིང་རྗེ་ཞེ་པོ་ཅིག་མཐོང་གི་འདུག First time in my life ལབ་ར་དེ་འདྲ་བཏབ་ཡ། སྟོན་ཐོག་ག་རེ་ར་ཅིག་རག་གི་ཡོད་ན་མེད་ན་གང་བྱེད། ད་ཁོ་སྙིང་རྗེ་མོ་ཞེ་པོ་ཅིག་སྐྱེས་ཤག་གཅིག་དེ་དང་ནུ་ཡོ་དེ་ཏིས་ཆེན་པོ་རེད། དཀའ་ལས་ཞེ་པོ་ཞིག་བརྒྱབ་ཡ་མ་དེ་འདྲ་སྐྱེ་ཡ་ལ་གཡོག་པོ་ཞེ་པོ་ཞིག་རྒྱུག་ཡིན་པ་དེ་ལ། ད་ཕ་ཆུང་ངོ་ཁྱིམ་མཚེས་དེ་གི་ཨ་མ་ལབ་ན་འགྲིག་ཤག་དེ་ཤིང་སྡོང་འདི། ངས་ཤིང་ནགས་ནས་འགྲོ་རྒྱུར་ཤིང་འདི་ཚོ། ད་རྒྱ་དེ་དོན་དྲ་ཤར་བ། དེ་འདྲ་ཕྱིན་དེ་ནས་ཚུར་ཡོང་གི་ཡོད་པའི་སྐད་ཆ་ད་ཡིན་རྒྱུ། འཚོ་བ་གི་རེ་བ་མི་འདུག་མགོ་ཡུ་འཁོར་ས་རེད་བྱེད་རྒྱུ་ཟེར་རུ་ན་ཡག་ས་རེད། ངེད་ཀྱིས་ད་ལྟ་བདུན་ཕྲག་གཅིག་སྔོན་ལ་ཕ་ཆུང་ངོ་ལ་པེ་ཙེ་བཏབ་རྒྱུ་འབྱོར་བ། འོ་འདིའི་ཁ་ཆེ། ངེད་ཀྱིས་ཐེངས་མ་གཅིག་དེ་བྱེད་ཚར་ཡིན་པ་བཀོད་ནས། དེ་ངས་པེ་ཙེ་ཚང་མ་ཞིམ་པོ་ཞིག་བཟོས་ཐུབ། ཡོད་སེ་བུ་དེར། ད་ཡང་རྒྱུ་ཨེ་འདྲ་སྐྱེ་གི་ཡོད་ན་མེད་ན་གང་ཤེས་ར། ད་ལྟ་དང་པོ་དེ་ནས་ཡག་པོ་ཞེ་པོ་ཅིག་སྐྱེས་སོང་། ང་ད་བྲིས་ཐུབ་པ་ལས་ཨེ་འདྲ་གཏུབ་ན་དགའ་བའི་སྐད་དེ་ཁོ་ར། ཚིག་ལ་ར། Knackig། འདྲ་འདྲ་པོ་རྐྱང་རྐྱང་སྐྱེས་ན། མིག་རོ་ལ་ཨེ་འདྲ་རིང་པོ་དེ་འདྲ་དུ་བ་ཏིས་དེ་ལས་སྦོམ་པ་ཨེ་འདྲ་རིང་པོ་རྐང་ཞེ་དྲག་མི་འདུག་ད་སྒོར་མོ་7་ཙམ་རེད་ཤག་ཤིང་འབྲས་འདི་གཉིས་གཉིས་ཐེངས་མ་གཅིག་གཉིས་འདི་འགྲོ་ཞིག་ནང་བསྟན་ཡིན་བསམ་སོང་། འདི་ངེད་ཀྱིས་དེ་མ་ཚུར་ནུས་རྒྱུ་ཆུང་བ་ཞིག་ནས་ཚུར་ཆེད་ནང་སྤོས་ཡིན་པ། དབང་འདུས་ཀྱི་དེ་ལ་བ་ལ་དེ་ཕྱིར་བོ་རེ་རྒྱབ་ཕྱིར་ངས་དེ་སྤོས་ཡིན། ད་གང་ཤ་ངོ་སྐྱེ་གི་ཡོད་ན་མེད་ན་ཧ་མ་སོང་། འདི་འདྲའི་འགྲོ་ཤ་དེ་ལ་ཡང་ཤིང་ད་འདོད་འདི་འདྲ་རིང་པོ་འདི་འདྲ་གསུམ་ཤིང་ནགས་ནས་འགྲོ་འུ་ཐུ་འདི་ཤིང་སྡོང་རིང་པོ་འདི་འདྲ་འདུག་བ་ཡར་ཀ་ཤིང་ནགས་ལ་འདི་ཧྥི་རི་རོ། Oh my God དེ་ཁོ་ན་ཨིད་ན་ཚ་བ་ཧེ། ཨ་ནི་མེ་ཏོག་འདི་ད་ཧྥ་ལོབ་ཆགས་སོང་། ད་ལོ་ངའི་མེ་ཏོག་ཧྥ་ལོབ། འདི་ལ་ཞེ་པོ་ཅིག་གཡོ་རྒྱུག་གི་འདུག་དེ་འདྲ་བྱས་ནས། འདི་བཏབ་ན་གཞུང་མ་ཆེ་འདི་བཏབ་རོགས། མེ་ཏོག་ཆེན་པོ་ཞིག་འདུག་འདི་ཆེ་ཆེ། སོར། ཨ་མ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 ་ཚ་ལ་ཚ་ཚོད་མི་འདུག་ཁ་སང་ལྷག་མ་རེད་བྱས་པ་སྤྲེལ་མོ་མོ་ལྷག་མ། Genau richtig. ཨ་མ་ཁྱེད་ཚ་ལ། ཞོགས་ཀ་ཕ་གིར་བསྡད་ནས་ལྷོད་ཕྱིན་ཟ་འགྲོ་ཡིན་ད་ཕ་གིར། ཊི་ཝི་བརྗེ་པར། ཨ་མ་ཁྱེད། इतना गर्मी है། ད་དུང་ཁ་ལག་ཚ་པོ་ཚ་པོ་ཟ་ཡ་ཆོག